The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2151ཤིང་འབྲུག་ལོའི་ལོ་གསར་ལ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཁྱེད་རྣམ་པ་ཚང་མ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ལོ་གསར་གྱི་གནམ་གང་ཉིན་མོའི་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་བཞག་གི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུ་ཡིན། ད་ལྟ་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ང་ཚོའི་གསར་འགྱུར་ནང་། སྲིད་འཛིན་ཟུར་པ་ཊམ་གྱིས་ཁ་གཏད་འོས་མིའི་སྲིད་འཛིན་གནང་རྒྱུའི་ཆ་རྐྱེན་ཚང་ཡོད་མིན་གླེང་བར་བརྟེན། རྩ་ཁྲིམས་ལྟར་འོས་མིར་སྲིད་འཛིན་གནང་རྒྱུའི་ཆ་རྐྱེན་གང་དང་གང་ཡོད་མེད་སྐོར། ཨ་རིའི་གྲོས་ཚོགས་གོང་མའི་ནང་ལ་ལྷོ་ཕྱོགས་ས་མཚམས་ཀྱི་བདེ་འཇགས་དང་ཡུ་ཀེ་རེན། ཨི་སི་རལ་བཅས་ལ་དམིགས་འབེན་བྱས་པའི་ཁྲིམས་འཆར་ལ་རྒྱབ་སྐྱོར་ཐོབ་མེད་པའི་སྐོར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་དཀྱིལ་ཤར་ཁུལ་དུ་ཕེབས་ཏེ་ཨི་སི་རལ་དང་ཧ་མ་སི་དབར་གྱི་དཀའ་རྙོག་སེལ་རྒྱུའི་འབད་བརྩོན་གནང་བཞིན་པའི་སྐོར་དང་། ཡང་དབྱིན་ཡུལ་གྲོས་ཚོགས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་སོགས་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཨ་རིའི་སྲིད་འཛིན་ཟུར་པ་ཊམ་གྱིས་ཁ་གཏད་འོས་མིའི་སྲིད་འཛིན་གནང་རྒྱུའི་ཆ་རྐྱེན་ཚང་ཡོད་མིན་གླེང་བ་དེ་ནི་ཁོང་གི་ཇུས་ཤིག་ཡིན་པ་དང་བསྟུན། ཨ་རིའི་རྩ་ཁྲིམས་ལྟར་སྲིད་འཛིན་འོས་མིའི་སྲིད་འཛིན་གནང་རྒྱུའི་ཆ་རྐྱེན་གང་དང་གང་ཡིན་མིན་སྐོར་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་ཞིག་གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་རིའི་ལས་ཐོག་ཁ་གཏད་ཚོགས་པ་སྤྱི་མཐུན་ཚོགས་པའམ་རི་པབ་ལི་ཀན་གྱི་ཨ་རིའི་སྲིད་འཛིན་རྗེས་མའི་འོས་མིའི་འོས་གཞིའི་ནང་ནས་གོང་དུ་ཡོད་པ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་རང་ཉིད་འདེམས་བསྐོ་ཡོང་ཐབས་ལ་ཁོང་གི་ཇུས་ལྷན་རྒྱས་མང་པོར་བརྒྱུས་ཡོད་པ་ཞིག་ཁོང་གི་སྐབས་ཐོག་དོ་ཟླ་བ་ནི་ཀི་ཧེ་ལི་སྒང་ལ་གཏོང་བཞིན་པ་ཞིག་ནི། ནི་ཀི་ཧེ་ལི་ཨ་རི་རང་དུ་མངའ་སྡེ་སའུཐ་ཁེ་རོ་ལའི་ནར་འཁྲུངས་དུས་ཁོང་གི་ཕ་མ་རྒྱ་གར་བའི་མི་རྒྱུད་གཉིས་པོ་དེ་དུས་ཨ་རིའི་རྒྱལ་འབངས་མིན་པས། ནི་ཀི་ཧེ་ལི་ཨ་རིའི་སྲིད་འཛིན་གྱི་འོས་མི་གནང་རྒྱུའི་འོས་ཆོས་ཚང་གི་མེད་པའི་ཐོབ་ཐང་མེད་པ་ཞིག་ཊམ་གྱིས་སྤེལ་གནང་གིས། ཨ་རིའི་རྩ་ཁྲིམས་ཀྱིས་ག་རེ་གསུངས་ཡོད་པ་རྒྱལ་རབས་ཀྱི་སློབ་དཔོན་ཨལ་ལིག་མན་གྱིས་ངོ་སྤྲོད་གནང་གསལ་ལ། An age requirement of 35 years or older. ཁྱེད་རང་གིས་ཨ་རིའི་སྲིད་འཛིན་གྱི་འོས་མི་བྱེད་རྒྱུར། ཁྱེད་རང་གི་ཕ་མ་ཨ་རིར་གཏན་སྡོད་ཡིན་དང་མིན། ཨ་རིའི་རྒྱལ་འབངས་ཡིན་དང་མིན་སོགས་ཀྱི་ཁྱད་པར་མེད་པར། ཁྱེད་རང་རང་ལོ་35ཡང་ན་དེ་ལས་རྒན་པ་ཞིག་དང་། ཁྱེད་རང་རང་ཨ་རིར་སྐྱེས་པའི་ཨ་རིའི་རྒྱལ་འབངས་ཡིན་པ་ཞིག་དང་། ཉུང་མཐར་ལོ་14རིང་ཨ་རིར་བཅའ་སྡོད་ཞིག་དགོས་ཀྱི་ཡོད་རེད་སོགས་ངོ་སྤྲོད་གནང་གིས། སྐུ་ཞབས་ཊམ་གྱིས་རང་གི་དོ་ཟླ་བ་ཚོར་རིག་རྒྱུར། དོ་ཟླ་བ་ཚོའི་སྐྱེས་ཡུལ་དང་རྒྱུད་པའི་ཐད་ནས་འོས་ཆོས་མ་ཚང་བ་བཟོ་ཐབས་ཀྱི་ཇུས་བཏང་སའི་གྲས་ལ། སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་དང་2016གི་ལོའི་འོས་མི་དོ་ཟླ་བ་གྲོས་ཚོགས་འཐུས་མི་ཊེཌ་ཁུ་རུ་ཛ། མར་ཁོ་རུ་བྷི་ཡོ་སོགས་ཡོད་པ་དང་། ཕྱི་མི་ཨ་རི་ལ་སྤོ་མཁན་ཚོ་ཆ་རྐྱེན་ཁ་ཤས་ཚང་ན་ཨ་རིའི་རྒྱལ་འབངས་བྱེད་རྒྱུ་ཡོད་ནའི། ཨ་རིའི་སྲིད་འཛིན་དེ་ཨ་རི་རང་དུ་འཁྲུངས་པའི་ཨ་རིའི་རྒྱལ་འབངས་ཤིག་དགོས་ཀྱི་ཡོད་པའི་རྒྱུ་མཚན་དེ་སྲིད་དོན་རིག་པའི་སློབ་དཔོན་མརཀ་ཧན་སན་གྱིས་ངོ་སྤྲོད་གནང་གསལ་ལ། There will never be any ཨ་རིའི་སྲིད་འཛིན་དེ་ཨ་རི་རང་དུ་འཁྲུངས་མགྱོགས་ཡིན་ན། ཨ་རི་མིན་པའི་རྒྱལ་ཁབ་གཞན་དག་ལ་ལར་ཞེན་བཅངས་སྲིད་པ། ཡང་ན་ཨ་རིའི་རྒྱལ་མཚན་ལས་རྒྱལ་ཁབ་གཞན་དག་གི་རྒྱལ་མཚན་གོང་དུ་བཀུར་སྲིད་པ་སོགས་བསམ་ཡུལ་ལ་ཤར་མི་དགོས་པའི་སླད་དུ་ཡིན་པ་གསུངས་བཞག། Interest to the United States. ཨ་རིའི་སྲིད་འཛིན་དེ་ཨ་རི་རང་དུ་འཁྲུངས་པའི་ཨ་རིའི་རྒྱལ་འབངས་ཤིག་ཡིན་དགོས་ཀྱི་ཡོད་པའི་རྩ་ཁྲིམས་དེ་ལས་སླ་པོར་འགྱུར་ཡ་མེད་པ་ཞིག་ཀྱང་སློབ་དཔོན་ཨ་ལན་ལིག་མན་གྱིས་ངོ་སྤྲོད་གནང་གསལ་ལ། And then ratification རྩ་ཁྲིམས་དེ་ལ་འགྱུར་ལྡོག་གཏང་རྒྱུར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མི་གསུམ་ཆ་གཉིས་ཀྱི་མོས་མཐུན་དང་། ཨ་རིའི་མངའ་སྡེ་བཞི་ཆ་གསུམ་གྱི་བཀའ་འཁྲོལ་ཚང་དགོས་ཀྱི་ཡོད་རེད་ལ། དེ་ལ་འགྱུར་ལྡོག་དགོས་པའི་དགོས་འདུན་གོང་འོག་ག་པར་ནས་ཡང་གོ་ཡ་མི་འདུག་ཞེས་གསུངས་ཀྱིས། སྲིད་དོན་རིག་པའི་སློབ་དཔོན་ར་བི་ཕེ་རིས་གསུངས་གསལ་ལ། སྐྱེས་ཡུལ་དང་རྒྱུད་པའི་ཐད་ནས་གནོད་སྐྱེལ་གར་ཡོང་མཁན་ཚོ་ལ་རང་གི་སྐྱེས་ཚེས་ཀྱི་ལག་འཁྱེར་བསྟན་བྱས་ཁ་གཏད་བཅག་དགོས་རེད་ལ། དཀྲུག་མཁན་དེའི་རིགས་ཚོ་མི་རིགས་ཀྱི་ཁྱད་པར་ཙམ་ལ་བརྟེན་ནས་མི་ལ་ཉེ་རིང་དབྱེ་འབྱེད་དང་། སོ་སོ་དང་འདྲ་པོ་མིན་པའི་མི་དང་ཕྱི་མི་ལ་སྡང་འཛིན་གྱི་ཞེད་སྣང་བྱེད་མཁན་གྱི་རིགས་ཡིན་པའི་བག་ཆགས་དེ་འདྲ་ཡང་བསྟན་གྱི་ཡོད་དུས། ཨ་རིའི་ཆབ་སྲིད་ནང་ལ་མི་དེ་འདྲས་ལམ་ལ་བཏང་ཡ་མེད་པ་བསྟན་དགོས་རེད་སོགས་གསུངས་བཞག། ནི་ཀི་ཧེ་ལིའི་མཚན་དང་པོ་ནི་ནི་མ་ར་ཏཱ་ཞེས་རྒྱ་གར་བའི་མཚན་ཞིག་ཡོད་པ་དེ་ལ་ཊམ་གྱིས་འཕྱ་སྨོད་བརྒྱབ་པ་ལྟ་བུ་དང་། འཁྲུངས་སྟངས་ཀྱི་ཐད་ནས་འོས་ཆོས་མ་ཚང་བ་བཟོས་པ་སོགས་ལ་ནི་ཀི་ཧེ་ལི་ཡ་མེད་བཏང་བ་ལྟ་བུ་ཞིག་གནང་གི་འདུག་སྟེ། འཁྲུངས་ས་དང་འཁྲུངས་སྟངས་ཀྱི་ཐད་ནས་དཀྲུག་རྐྱེན་བྱུང་དུས། མི་རྣམས་ཀྱིས་སྤྱི་ཟླ་11གི་རང་གི་འོས་ཤོག་མ་འཆུག་པའི་སླད་དུ་ཨ་རིའི་རྩ་ཁྲིམས་དང་དངོས་ཡོད་གནས་ཚུལ་ལ་ཐུགས་སྣང་དང་རྒྱུས་མངའ་གནང་དགོས་པ་དབྱེ་ཞིབ་པས་གསུང་གི་ཡོད་པ་སོགས། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་Veronica Balderas Iglesias གིས་གནས་ཚུལ་བཀོད་གནང་བཞག། ཨ་རིའི་གྲོས་ཚོགས་གོང་མའི་ནང་ལ་ལྷོ་ཕྱོགས་ས་མཚམས་ཀྱི་བདེ་འཇགས་དང་ཡུ་ཀེ་རེན། ཨི་སི་རལ་བཅས་ལ་དམིགས་པའི་ཌོ་ལར་ཐེར་འབུམ་118ཀྱི་རོགས་སྐྱོར་ཁྲིམས་འཆར་ཞིག་བཏོན་ཡོད་པ་དེ་ལ་སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱིས་དགག་བྱ་གནང་སྟེ་ལམ་ལྷོང་བྱུང་མེད་པའི་སྐོར་གྱི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་རིའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་འགའ་ཤས་ཀྱིས་ཨ་སྒོར་ཐེར་འབུམ་118ཀྱི་བདེ་འཇགས་གྲོས་ཆོད་དེ་བཀག་པའི་རྗེས་སུ། གྲོས་ཚོགས་གོང་མས་ད་ལྟ་ཡུ་ཁུ་རེན་ལ་ཨ་སྒོར་ཐེར་འབུམ་60དང་། ཨི་ཟི་རེལ་ལ་ཨ་སྒོར་ཐེར་འབུམ་14ཡི་རོགས་དངུལ་མཁོ་སྤྲོད་བྱ་རྒྱུ་ཡི་ཁྲིམས་འཆར་ཞིག་ལ་དགོངས་པ་བཞེས་ཀྱི་ཡོད་པ་དང་། དེ་ནི་ཨ་རི་ཡིས་ཕྱི་ཡི་རྒྱལ་ཁབ་ལ་རོགས་དངུལ་ཨ་སྒོར་ཐེར་འབུམ་95འགྲོ་སོང་གཏང་རྒྱུ་ཡི་འཆར་གཞིའི་ནང་གི་ཆ་ཤས་ཤིག་ཡིན་པ་རེད། We knew about a week ago when Trump ང་ཚོ་བདུན་ཕྲག་གཅིག་གི་གོང་ཙམ་ནས་ཤེས་རྟོགས་བྱུང་ཡོད་རེད། སྐབས་དེ་ལ་ཊམ་ཕུ་ཡིས་ཁོང་རང་གི་འོས་བསྡུ་ལ་ཕན་ཐོགས་ཡོང་རྒྱུ་ལ་དམིགས་ནས་དེ་དོན་ཐེ་ཇུས་བྱས་ཡོད་པ་དང་། ཁོང་རང་ཉིད་ཀྱིས་ས་མཚམས་ཀྱི་འཁྲུག་ཟིང་དེ་ལ་དགའ་པོ་ཡོད་ཅེས་པའི་སྐད་ཆ་དེ་འདྲ་བཤད་མྱོང་ཡོད་རེད། དེ་བས་ང་ཚོ་ལ་གཅིག་བྱས་ན་གདམ་ག་ལོགས་ཀ་ཞིག་དགོས་ཀྱི་རེད་བསམ་གྱི་འདུག་སྲིད་དོན་ཚོགས་པ་གཉིས་ཆ་ནས་ཕྱི་མི་གནས་སྤོ་བ་ཚོས་ཨ་རི་ཡི་ས་ཐོག་ལ་སྐྱབས་བཅོལ་ཞུ་རིང་ཨ་རི་ལ་བསྡད་ཆོག་པའི་ཐོབ་ཐང་དེ་མཇུག་སྒྲིལ་ཡོང་ཐབས་དང་། ཨ་རིའི་ནང་ལ་ས་མཚམས་བརྒལ་ནས་སླེབས་པའི་མི་འབོར་དེ་ཚད་ངེས་ཅན་ཞིག་ལ་སླེབས་དུས། ཨ་རི་དང་མེག་སི་ཀོ་ས་མཚམས་སྒོ་རྒྱག་རྒྱུའི་སྐོར་ལ་གྲོས་བསྡུར་གནང་གི་ཡོད་ཅིང་། གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་འགའ་ཤས་ཀྱིས་དེ་ལྟར་བྱས་པ་ཙམ་གྱིས་ད་དུང་འདང་གི་མེད་པ་རེད་ཅེས་བརྗོད་བཞིན་འདུག This bill doesn't fix ཁྲིམས་འཆར་དེས་གནད་དོན་དེ་སེལ་ཐུབ་ཀྱི་མ་རེད། དེ་ནི་ས་མཚམས་ཉམས་ཉེས་ལ་ཤེས་རྟོགས་ཆེད་དུ་ཇོ་བྷའི་ཌེན་གྱིས་རྐང་བཙུགས་ནས་འཁྲབ་པའི་འཁྲབ་སྟོན་ཞིག་རེད། དེ་ནི་ཁོ་རང་གིས་བཟོས་པའི་རྐྱེན་ལས་བྱུང་བ་ཞིག་རེད། Unilateral decisions. འོན་ཏེ་གྲོས་ཚོགས་གོང་མའི་ནང་གི་སྲིད་དོན་ཚོགས་པ་གང་གི་ཁོངས་སུ་ཡང་མི་གཏོགས་པའི་འཐུས་མི་ཁར་སི་ཊན་སེ་ནི་མ་ལགས་ཀྱིས། ད་ལན་དགག་བྱ་རྒྱག་མཁན་དེ་ཚོས་ཀྱང་སོ་སོ་ཡི་ཆབ་སྲིད་དགོས་མཁོ་ལ་དམིགས་པ་ཙམ་རེད་ཅེས་གསུངས་འདུག Less than 24 hours. ང་ཚོས་ཁྲིམས་འཆར་དེ་ཕྱིར་བསྒྲགས་བྱས་ནས་ཆུ་ཚོད་24་མ་སླེབས་གོང་ལ་སྤྱི་མཐུན་ཚོགས་པའི་འཐུས་མིའི་ལས་གྲོགས་འགའ་ཤས་ཤིག་གི་བསམ་བློ་ལ་འགྱུར་བ་ཕྱིན་པ་རེད། དེ་ཡིས་ཁོ་ཚོས་ཁ་ཤས་ཆུ་ཡི་ལྦུ་བ་ཙམ་ལས་དོན་ངོ་མ་ལག་ལེན་བསྟར་འདོད་མེད་པ་དེ་མཚོན་གྱི་ཡོད་རེད། དོན་དམ་ལ་ས་མཚམས་བདེ་འཇགས་ཀྱི་གནད་དོན་དེས་ང་ཚོའི་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་གི་མ་རེད། དེ་འོས་བསྡུ་ལ་དམིགས་ནས་ཆེད་མངགས་ཀྱིས་བཟོས་པའི་གླེང་གཞི་ཙམ་ཞིག་རེད་ཅེས་གསུངས་འདུག Talking point for the election. ཡང་དམངས་གཙོ་ཚོགས་པའི་འཐུས་མི་ཚོས་ཡུ་ཁུ་རེན་ལ་རོགས་དངུལ་མ་སྤྲད་པ་ཡིན་ན་མཇུག་འབྲས་ཚབས་ཆེན་འབྱུང་རྒྱུ་ཡི་ཉེན་བརྡ་བཏང་བཞག Republicans will be སྤྱི་མཐུན་ཚོགས་པའི་མི་ཚོས། ང་ཚོ་ཡི་མནའ་གྲོགས་ཚོ་ལ་ཨ་རི་ཡིས་གང་བྱས་པའི་ཁས་ལེན་དམ་བཅའ་དེ་དག་དོན་ལ་གནས་ཀྱི་མེད་པ་དང་སྒེར་གཅོད་པ་ཕུ་ཊིན་ལྟ་བུ་ལ་ཨ་རི་ཡིས་ཉེན་བརྡ་བཏང་བ་དེ་ཡང་ཚབས་ཆེན་པོ་མེད་པ་འདྲ་བོ་ཞིག་ཏུ་གོ་བ་ལོག་པའི་བརྡ་ལན་སྤྲད་ཀྱི་རེད། འཛམ་བུ་གླིང་ལ་ཨ་རི་ཡིས་སྣེ་ཁྲིད་པའི་གོ་གནས་དེ་ད་ཆ་སྤྱི་མཐུན་ཚོགས་པས་གཟི་བརྗིད་ཁོག་སྟོང་ཞིག་ཆགས་བཅུག་ཡོད་པའི་ཚོར་བ་ཞིག་བསྟན་གྱི་རེད་ཅེས་གསུངས་འདུག་བདུན་ཕྲག་འདི་ཡི་ནང་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་མའིཀ་ཇོན་སན་ལགས་ནས་སྲིད་དོན་ཚོགས་པ་གཉིས་ཀྱིས་བཏོན་པའི་ཁྲིམས་འཆར་དེ་གྲོས་ཚོགས་འོག་མའི་ནང་ནུས་མེད་ཆགས་སྲིད་པ་རེད་ཅེས་གསུངས་འདུག་ཡང་གྲོས་ཚོགས་འོག་མའི་ནང་གི་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཨི་ཟི་རེལ་ལ་རོགས་སྐྱོར་མཁོ་སྤྲོད་ཀྱི་ཁྲིམས་འཆར་དེ་རེས་གཟའ་མིག་དམར་ཉིན་གྱི་དགོང་དྲོ་ལ་བཀག་འགོག་བྱས་ཡོད་པ་བརྗོད་འདུག There is no reason whatsoever. ཁོ་ཚོ་ཡིས་ཁྲིམས་འཆར་དེ་ཡི་དོན་ཚན་ཁག་ལ་དགག་བྱ་སླེབས་རྒྱུ་ཡི་རྒྱུ་མཚན་གང་ཡང་ཡོད་པ་མ་རེད། ཁོ་ཚོ་དེ་འདྲ་བྱས་པ་དེ་ཡང་ཆབ་སྲིད་ཀྱི་དགོས་མཁོ་རང་རེད། དེས་རྒྱལ་ཁབ་སྤྱི་ཡི་བདེ་འཇགས་ལ་གནོད་བྱེད་ཀྱི་ཡོད་རེད། Purposes. It's bad for national security. གྲོས་ཚོགས་གོང་མའི་ནང་གི་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཕྱིའི་རྒྱལ་ཁབ་ཁག་ལ་རོགས་དངུལ་མཁོ་འདོན་གྱི་ཁྲིམས་འཆར་ནང་ལ་ས་མཚམས་བདེ་འཇགས་སྐོར་གྱི་དག་བཅོས་ཁྲིམས་འཆར་ཁ་སྣོན་རྒྱག་རྒྱུ་ཡི་རེ་འདུན་འདོན་བཞིན་པ་དང་། གཅིག་བྱས་ན་བདུན་ཕྲག་འདིའི་གཟའ་མཇུག་ལ་རོགས་སྐྱོར་ཁྲིམས་འཆར་དེ་ལ་གྲོས་ཚོགས་ནང་འོས་འཕེན་ནས་ཐག་གཅོད་གནང་རྒྱུ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐི་རིན་ཇེབ་སན་ལགས་ནས་ཨ་རིའི་གྲོས་ཚོགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། དེ་ནས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དཀྱིལ་ཤར་ཁུལ་དུ་ཕེབས་ཏེ་ཨི་ཟི་རལ་དང་ཧ་མ་སི་དབར་གྱི་དཀའ་རྙོག་སེལ་རྒྱུའི་འབད་བརྩོན་གནང་བཞིན་ཡོད་ན་ཡང་། ཨ་རི་དང་ཁ་ཏར་ཨི་ཇིབ་ཀྱིས་བར་འདུམ་གནང་བའི་ཧ་མ་སིའི་མི་གཏའ་གློད་རྒྱུའི་གྲོས་འཆར་ལ་ཨི་ཟི་རལ་གྱི་སྲིད་འཛིན་གྱིས་ངོས་ལེན་གནང་མེད་པའི་སྐོར་གྱི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་ནི་10པའི་ཚེས་7ཉིན་ཧ་མ་སིས་ཨི་ཟི་རལ་དུ་གཏོར་རྒོལ་བྱས་ནས་ཟླ་བ་4འགོར་བའི་ཉིན་མོ་རེད་ལ། གཏོར་རྒོལ་དེའི་འོག་ཏུ་ཨི་ཟི་རལ་གྱི་མི་1200བསད་ཅིང་། ཨ་རིའི་འཇིགས་སྐུལ་དྲག་སྤྱོད་པར་ངོས་འཛིན་བྱ་བཞིན་པའི་ཧ་མ་སིས་མི་གཏའ་240བཙན་ཁྲིད་བྱས་པའི་གྲས་ནས་130ད་དུང་ཡང་གར་སོང་ཆ་མེད་དུ་གྱུར་ལ། ཉིན་མོ་འདི་ཕ་རི་སི་འདུས་པའི་འཛམ་གླིང་གི་གྲོང་ཁྱེར་གང་སར་རྗེས་དྲན་མཛད་སྒོ་ཚོགས་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁིན་དབུས་ཤར་ས་ཁུལ་དུ་ཕྱིན་ནས་ཨ་རིའི་མི་དྲུག་འདུས་པའི་མི་གཏའ་དག་གློད་གྲོལ་ཡོང་རྒྱུ་དང་། དམག་འཁྲུག་མཚམས་འཇོག་རྒྱུ། གྷ་ཟ་གི་མི་རྣམས་ལ་མི་ཆོས་རོགས་རམ་བྱ་ཐུབ་རྒྱུ་བཅས་ལ་འབད་བརྩོན་བྱ་བཞིན་ཡོད་མོད། ཡིན་ན་ཡང་ཨི་ཟི་རལ་གྱི་སྲིད་འཛིན་ནེ་ཐན་ཡ་ཧུ་ཡིས་ཧ་མ་སི་གི་དགོས་འདུན་གཅིག་ངོས་ལེན་བྱེད་ཀྱི་མེད་ཅིང་། དེ་ནི་ཨི་ཟི་རལ་གྱི་དམག་མི་མཐའ་དག་གྷ་ཟ་ནས་ཕྱིར་འཐེན་བྱ་རྒྱུ་དེ་རེད་ཅེས་གསར་འགྱུར་སྤེལ་འདུག היום אמרתי למזכיר המדינה בלינקן. དེ་རིང་ངས་ཕྱི་སྲིད་དྲུང་ཆེ་བྷི་ལིན་ཁིན་ལ་བཤད་རྒྱུ་ནི། ཧ་མ་སི་ཕམ་པར་བརྒྱབ་རྗེས་ང་ཚོས་གྷ་ཟ་གི་དམག་ཕྱིར་འཐེན་བྱ་རྒྱུར་ཁག་ཐེག་བྱ་ངེས། ལོ་རྒྱུས་ཀྱི་བདེན་དཔང་བྱས་པ་གཅིག་ལ། ཨི་ཟི་རལ་གྱི་ངོས་ནས་རྒྱལ་སྲུང་དམག་དང་བདེ་འཇགས་སྲུང་སྐྱོབ་ཀྱི་དམག་བརྒྱུད་དེ་གཞི་ནས་ལས་དོན་འདི་སྒྲུབ་ཐུབ་པ་ཞིག་རེད་ཟེར། གཟའ་ལྷག་པའི་ཉིན་འཚོགས་པའི་གསར་འགོད་ལྷན་ཚོགས་གཞན་ཞིག་གི་སྟེང་བྷི་ལིན་ཁིན་གྱིས་གཏམ་བཤད་འདི་ལྟ་བུ་ཞིག་ཀྱང་སྤེལ་འདུག While there are some clear non-starters. ཧ་མ་སིའི་རེ་འདུན་ཁག་ཅིག་ནི་འགྲུབ་ཐབས་མེད་པ་མངོན་གསལ་རེད། ཡིན་ན་ཡང་ང་ཚོས་གྲོས་མཐུན་འཇོག་རྒྱུར་མཐུན་རྐྱེན་ཞིག་བསྐྲུན་གྱི་ཡོད་ལ། གྲོས་མཐུན་འཇོག་མ་ཐུབ་ཀྱི་བར་དུ་མུ་མཐུད་འབད་བརྩོན་བྱ་ངེས་ཡིན་ཟེར། Until we get there. ཐེལ་ཨ་བིབ་གྲོང་ཁྱེར་དུ་གློད་གྲོལ་བཏང་ཟིན་པའི་ཨི་ཟི་རལ་གྱི་མི་སྐོར་ཞིག་གིས་ནེ་ཐན་ཡ་ཧུ་ཡིས་ལྷག་མ་གི་མི་གཏའ་དག་གི་ཆེད་དུ་གྲོས་མཐུན་འཇོག་རྒྱུར་འབོད་སྐུལ་བྱས་འདུག אני יודעת שהם לא מקבלים את התרופות הנדרשות. སྐུ་ཞབས་ནེ་ཐན་ཡ་ཧུ་ལ་བསྐྱར་དུ་ཞུ་བ་བྱ་རྒྱུ་ཞིག་ལ། ཡོད་ཚད་ཁྱོད་ཀྱི་ལག་ཏུ་ཡོད། ཁྱོད་ཀྱི་ནུས་པ་ནི་ཆེ་ཤོས་དེ་རེད། ང་ནི་ཧ་ཅང་འཇིགས་ཤིང་སྐྲག་ལ། གལ་ཏེ་ཁྱོད་ད་དུང་ཧ་མ་སི་རྩ་མེད་དུ་གཏོང་རྒྱུའི་ལམ་ཁ་འདིར་ཕྱིན་ན། གློད་གྲོལ་གཏོང་རྒྱུའི་མི་གཏའ་ཞིག་ལྷག་མི་སྲིད་ཟེར། བྷི་ལིན་ཁིན་གྱིས་ཨི་ཟི་རལ་གྱི་དཔོན་རིགས་ཀྱི་བར་དུ་གྲོས་མོལ་བྱ་སྐབས། གྷ་ཟ་རུ་ཕ་ལེ་སི་ཐན་པ་དག་རྐྱེན་འདས་སུ་འགྲོ་བཞིན་པའི་གྲངས་ཀ་མང་རུ་འགྲོ་བཞིན་པ་དང་། ཧ་མ་སི་ལ་ཁ་གཏད་པའི་དམག་དོན་བྱེད་སྒོ་གང་གི་སྐབས་སུ་ཡང་མི་མང་དཀྱུས་མ་གི་བདེ་འཇགས་ཨང་དང་པོར་འཇོག་དགོས་པའི་སྐོར་གླེང་འདུག་ ཧ་མ་སི་གི་དབང་འོག་གི་གྷ་ཟ་འཕྲོད་བསྟེན་སྡེ་ཚན་གྱིས་བཤད་ན། 10པའི་ཚེས་7གི་ཚུན་དུ་མ་མཐའ་ཡང་གྷ་ཟ་རུ་མི་གྲངས་27478བསད་ཡོད་ཅིང་། ཡང་གསར་འགྱུར་ནང་འཁོད་གསལ་ལ། རྐྱེན་འདས་སུ་ཕྱིན་པའི་མིའི་བརྒྱ་ཆ་གི་70བུད་མེད་དང་བྱིས་པ་རེད་ལ། ཕ་ལེ་སི་ཐན་གྱི་མི་66800ལ་རྨས་ཕོག་ཡོད་པར་འཁོད་འདུག། གཞན་ཡང་བྷི་ལིན་ཁེན་ཝེ་སི་ཊི་བྷེང་ཁི་རུ་ཕྱིན་ནས་ཕ་ལེ་སི་ཐན་དབང་འཛིན་ལས་ཁུངས་ཀྱི་འགན་འཛིན་ཨ་པ་སི་དང་ཐུག་འཕྲད་གྲོས་མོལ་བྱས་ཤིང་། བྷི་ལིན་ཁེན་གྱིས་གཟའ་ཕུར་བུའི་ཉིན་ཡང་ཨི་ཟི་རལ་དུ་གྲོས་མོལ་མང་ཙམ་བྱ་རྒྱུ་དང་། ཧ་མ་སི་གི་འཛིན་བཟུང་གི་འོག་ཡོད་པའི་མི་གཏའ་དག་གི་ཁྱིམ་མི་ལ་ཡང་ཐུག་འཕྲད་བྱ་རྒྱུ་རེད། རྒྱ་གར་གྱིས་ཨ་ར་བྷི་ཡའི་མཚོ་ཐོག་ལ་དམག་གྲུ་10ཙམ་བཏང་ཡོད་པ་དེ་ནི་ཧུ་ཐི་གྱེན་ལོག་པའི་ཚོང་ཟོག་གྲུ་གཟིངས་ལ་རྒོལ་རྡུང་གཏོང་བའི་ཉེན་ཁ་ཡོད་པར་སྲུང་སྐྱོབ་སྤྲོད་ཆེད་ཡིན་པ་དང་བསྟུན། རྒྱ་གར་སྟོབས་ཤུགས་ཆེ་རུ་འགྲོ་བ་མཚོན་གྱི་ཡོད་པའི་སྐོར་གྱི་གནས་ཚུལ་གཤམ་ལ་གསན་གཟིགས་གནང་རོགས། མར་ཤལ་གླིང་ཕྲན་གྱི་རྒྱལ་དར་འཕྱར་བའི་སྣུམ་གྱི་གྲུ་གཟིངས་ལ་ཧུ་ཐི་གྱེན་ལོག་པས་མཚོན་ཆ་འཕེན་ནས་མེ་ཤོར་བའི་སྐབས་ལ། རྒྱ་གར་མཚོ་དམག་གིས་རོགས་པ་བྱས་པ་དང་། གཞན་ཡང་མཚོ་ཇག་གིས་བཟུང་བའི་གྲུ་གློད་གྲོལ་གཏོང་ཆེད་རོགས་པ་བྱས་ཡོད་པ་རེད། རྒྱ་གར་མཚོ་དམག་གྲུ་གཟིངས་ཀྱིས་ཨ་ར་བྷི་ཡན་མཚོ་ཐོག་ལ་ཚོང་ཟོག་འཁྱེར་བའི་གྲུ་གཟིངས་ལ་སྲུང་སྐྱོབ་སྤྲད་བཞིན་ཡོད་པ་རེད། འོན་ཀྱང་རྒྱ་གར་གྱིས་ཨ་མི་རི་ཀས་སྣེ་ཁྲིད་པའི་མཚོ་དམར་པོའི་ཐོག་ལ་ཧུ་ཐིའི་གཏོར་རྒོལ་དང་རྒོལ་རྡུང་གིས་རྒྱལ་སྤྱིའི་གྲུ་ཁའི་རྒྱུད་ཀྱི་ཚོང་འབྲེལ་ལ་གནོད་སྐྱོན་བཏང་དང་གཏོང་བའི་ལས་འགུལ་ལ་ཁ་གཏད་གཅོག་རྒྱུའི་ལས་དོན་ནང་ལ་འཛུལ་ཞུགས་བྱས་མེད་པ་རེད། སྤྱི་ཟླ་12ནས་བཟུང་རྒྱ་གར་གྱིས་དམག་གྲུ་ཆེན་པོ་10བཏང་ཡོད་པ་ནས་ཁག་གཅིག་ནང་མེ་ཤུགས་འཕུར་མདའ་ཚད་བཟུང་པ་ལྟར་གཏོང་བའི་ནུས་པ་ཡོད་པ་དང་། སྐོར་གཡེང་བྱེད་རྒྱུའི་ཐད་འཕུར་གནམ་གྲུ་བཏང་ཡོད་པ་དེ་ཚོ་ནི་མཚོ་དམར་པོའི་ཤར་ཕྱོགས་ལ་བཏང་ཡོད་པ་རེད། I think the scale is quite unprecedented, and I think, in some ways, དམག་གྲུ་སོགས་འགྲེམས་འཇོག་བྱས་པའི་ཚད་གཞི་ནི་སྔར་བྱུང་མྱོང་མེད་པ་ཞིག་རེད། རྒྱ་གར་མཚོ་དམག་ནི་མངའ་ཁུལ་དུ་སོ་སོའི་ཁེ་ཕན་སྲུང་སྐྱོབ་བྱེད་པ་ཙམ་དུ་མ་ཟད། རྒྱལ་སྤྱིའི་ཐུན་མོང་གི་ཁེ་ཕན་ལ་ལྟ་རྟོག་བྱེད་རྒྱུའི་ནུས་པ་དང་གདེང་ཚོད་སྟོབས་ཤུགས་ཡོད་མཁན་ཞིག་ཡིན་པ་མཚོན་གྱི་ཡོད་རེད་ཅེས་བརྗོད་འདུག། Its own interest, but also the interest of the global common. མཚོ་དམག་གིས་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་གཏོར་བའི་གྲུ་གཟིངས་གཉིས་ལ་རོགས་པ་བྱས་ཡོད་རེད་ཅེས་མཚོ་དམག་ལས་བྱེད་ཀྱིས་བརྗོད་འདུག། དེང་སྐབས་དེ་ཁུལ་དུ་མཚོ་ཇག་མང་དུ་འགྲོ་བའི་སྐབས་སུ། མཚོ་ཇག་བཀག་འགོག་བྱེད་ཆེད་སྐོར་གཡེང་གི་ལས་དོན་ལ་དམིགས་སུ་བཀར་བཞིན་ཡོད་པ་རེད། བདུན་ཕྲག་སྔོན་མར་ཨི་རན་གྱི་རྒྱལ་དར་འཕྱར་བའི་ཉ་པའི་གྲུ་གཟིངས་གཉིས་མཚོ་ཇག་གིས་བཟུང་པ་རྣམས་གློད་གྲོལ་ཐོབ་རྒྱུ་དང་བཙན་ཁྲིད་བྱས་པའི་ཉ་པ་རྣམས་གློད་གྲོལ་ཆེད་དུ་རོགས་པ་བྱས་ཡོད་པ་རེད། རྒྱ་གར་གྱི་རྒྱལ་སྲུང་དྲུང་ཆེ་རཱ་ཇི་ནཱཐ་སིང་གི་བཀོད་མངགས་འོག་ལ་མཚོ་ཁུལ་ཞིབ་འཇུག་ཆེད་གྲུ་གཟིངས་ཆེད་མངགས་བཏང་ཡོད་པ་དེའི་དམིགས་ཡུལ་ནི་ཚོང་དང་མངའ་ཁུལ་གྱི་བདེ་འཇགས་སྲུང་སྐྱོབ་ཆེད་དུ་ཡིན་ཅེས་གསུངས་འདུག། हमारी नौसेना इतनी सशक्त हो चुकी है। ང་ཚོའི་མཚོ་དམག་ནི་སྟོབས་ཤུགས་ཆེན་པོ་ཆགས་ཡོད་ཙང་། རྒྱ་གར་རྒྱ་མཚོ་དང་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་དུ་སྲུང་སྐྱོབ་སྤྲོད་མཁན་ཨང་དང་པོ་ཡིན་པ་ངས་གདེང་ཚོད་མཐོན་པོའི་སྒོ་ནས་ཞུ་ཐུབ་ཀྱི་ཡོད་ཅེས་གསུངས་འདུག། पूरे कॉन्फिडेंस के साथ कह सकता हूँ। བོད་དང་ཧི་མ་ལ་ཡའི་ས་མཚམས་སུ་རྒྱ་ནག་རྒྱ་གར་དབར་ལ་རྩོད་པ་ཡོད་པར་བརྟེན། དམག་མི་རྣམས་ཀྱི་ནུས་པ་དེར་སྤུངས་བཞིན་ཡོད། ལོ་ངོ་བཅུ་ཕྲག་རིང་ལ་རྒྱ་གར་མཚོ་དམག་སྡེ་ཚན་གྱིས་ལག་རྩལ་མཐོ་བའི་གྲུ་གཟིངས་དང་མཚོ་འོག་གྲུ་གཟིངས། མཁའ་དམག་གནམ་གྲུ་སོགས་མཁོ་སྒྲུབ་བྱས་ཏེ་མཚོ་དམག་གི་ནུས་ཤུགས་ཆེ་རུ་བཏང་ཡོད་པ་རེད། We are one of the biggest force here, and we know that the world's trade. ང་ཚོ་ནི་སྟོབས་ཤུགས་ཆེ་ཤོས་གྲས་ནས་གཅིག་ཡིན། མཚོ་འགྲུལ་དེ་ཚོའི་བརྒྱུད་ནས་འཛམ་གླིང་གི་ཚོང་ཟོག་སྐྱེལ་འདྲེན་བྱེད་ཀྱི་ཡོད་པ་ང་ཚོས་ཤེས་ཀྱི་ཡོད། ང་ཚོས་མཚོ་འགྲུལ་རང་དབང་ལོངས་སུ་སྤྱོད་ཀྱི་ཡོད། དེར་བརྟེན་ང་ཚོས་དེ་ཁུལ་དུ་འགྲེམས་འཇོག་བྱས་པ་རེད་ཅེས་གསུངས་འདུག། Scan the area, sanitize the area. རྒྱ་གར་རྒྱ་མཚོའི་ནང་ལ་སྟོབས་ཤུགས་ངོམ་རྒྱུ་ནི་རྒྱ་གར་གྱི་ལྟག་རྒྱབ་ཀྱི་ས་ཆ་ཐག་ཉེ་ཤོས་ཡིན་པ་དང་། དེ་ཡིས་རྒྱ་གར་སྟོབས་ཤུགས་ཆེ་རུ་འགྲོ་བཞིན་པ་བརྩི་རྒྱུའི་རྒྱལ་ཁབ་ཀྱི་མངོན་འདོད་མཚོན་གྱི་ཡོད་པ་རེད། Increasingly, that seems to be the answer that India is providing, that, look, we are རྒྱ་གར་གྱིས་ང་ཚོས་ཐུན་མོང་གི་ལས་དོན་ཆེད་དུ་ལས་ཀ་བྱེད་འདོད་ཡོད་པའི་བརྡ་ལན་དེ་འདྲ་ཞིག་གཏོང་གི་ཡོད་པའི་རྣམ་པ་ཤུགས་ཆེ་རུ་འགྲོ་བཞིན་ཡོད། ང་ཚོ་ནི་འཛམ་བུ་གླིང་གི་དབང་ཆའི་གོ་རིམ་དང་མངའ་ཁུལ་གྱི་གོ་རིམ་དཀྲུག་མཁན་མིན་པ་མ་ཟད། མངའ་ཁུལ་གྱི་རྒྱལ་ཁབ་གལ་ཆེན་པོ་ཆགས་པར་བརྡ་གཏོང་གི་ཡོད་རེད། དེར་བརྟེན་རྒྱ་གར་གྱི་གཡས་གཡོན་ལ་དཀའ་རྙོག་ཞིག་བྱུང་ན། རྒྱ་གར་གྱི་མདུན་ལ་ཐོན་ནས་སོ་སོའི་ཞབས་འདེགས་སྒྲུབ་དགོས་པ་དེ་སྒྲུབ་རྒྱུ་རེད་ཅེས་བརྗོད་འདུག། རྒྱ་གར་གྱིས་མཚོ་དམར་པོར་དམག་གྲུ་བཏང་བར་བརྟེན། དེ་ཁུལ་དུ་མཚོ་ཇག་བཀག་ཐུབ་རྒྱུར་རེ་བ་བྱེད་ཀྱི་ཡོད་རེད་ཅེས་རྒྱ་གར་གཞུང་གི་ལས་བྱེད་ཀྱིས་བརྗོད་འདུག། ཨན་ཇི་ན་ཕ་སི་རི་ཆ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཀུན་གླེང་གི་གསར་འགྱུར་ལས་རིམ་ཡིན། བདུན་ཕྲག་འདིའི་ནང་དབྱིན་ཡུལ་གྱི་གྲོས་ཚོགས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཐེངས་དང་པོ་ཞུས་པ་སོགས་བོད་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། དབྱིན་ཡུལ་གྱི་གྲོས་ཚོགས་ནང་ལ་བོད་ཀྱི་ལོ་གསར་སྲུང་བརྩི་ཐེངས་དང་པོ་དེ་ཞུས་འདུག། གཟའ་ལྷག་པའི་ཉིན་མོར་དབྱིན་ཡུལ་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་སྣེ་ལེན་གནང་པའི་ལོ་གསར་གྱི་མཛད་སྒོར། གྲོས་ཚོགས་ཀྱི་འཐུས་མི་གཙོ་བོར་གྱུར་པའི་བོད་ཀྱི་གྲོགས་པོ་དང་བོད་དོན་རྒྱབ་སྐྱོར་བ་སོགས་སྐུ་མགྲོན་80ཙམ་ཕེབས་ཡོད་པ་རེད། གྲོས་ཚོགས་འཐུས་མི་ཊིམ་ལོ་ཊོན་ནམ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཡིས་སྐུ་མགྲོན་ལ་དགའ་བསུའི་གསུང་བཤད་གནང་པ་དང་། དབྱིན་ཡུལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ཀྱིས་བོད་མདོ་དབུས་ཁམས་གསུམ་གྱི་གཞས་དང་ཞབས་བྲོ་འཁྲབ་སྟོན་ཞུས་ཡོད་པ་རེད། ཉེ་ཆར་བོད་ཀྱི་ཟློས་གར་ཚོགས་པའི་དགེ་རྒན་དང་ཉམས་ཞིབ་པ་ཁག་ཅིག་གིས་གསོལ་འདེབས་འབོད་སྐུལ་ཞུས་པ་བཞིན། ཨོ་ཌི་ཤ་ཕུན་ཚོགས་གླིང་གཞིས་ཆགས་སུ་བཞུགས་པའི་སྐྱབས་རྗེ་གཏེར་ཆེན་ནམ་མཁའ་དྲི་མེད་རབ་འབྱམས་རིན་པོ་ཆེ་དང་གདུང་སྲས་སྐྱབས་རྗེ་འཇིགས་མེད་རིན་པོ་ཆེ་རྣམ་གཉིས་ཀྱི་མཇལ་ཁ་དང་ལམ་སྟོན་གྱི་འོག་ལ། གླིང་བྲོ་བདེ་ཆེན་རོལ་མོའི་ལོ་རྒྱུས་དང་འཕེལ་རིམ། དབྱངས་ལེན་སྟངས། གླིང་བྲོ་འཁྲབ་སྟངས། ཆས་གོས་གོན་སྟངས་གསར་དུ་སྦྱངས་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པའི་དགེ་རྒན་རྣམ་པར་གླིང་བྲོ་སྐོར་ཨོ་ཌི་ཤ་རུ་རྟེན་གཞི་བྱས་པ་རི་དགོན་ཐུབ་བསྟན་སྨིན་གྲོལ་གླིང་དགོན་པ་དང་ཨོ་ཌི་ཤ་གླིང་བྲོ་ཚོགས་པས་གོ་སྒྲིག་དང་སློབ་སྟོན་གནང་ཡོད་པ་རེད། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་དམག་སྤྱི་གཙོ་བོ་ཝེ་ལེ་རི་ཛ་ལུ་ཤི་ནི་གནས་དབྱུང་བཏང་སྟེ། ཁོང་གི་ཚབ་ལ་རྐང་དམག་གི་སྤྱི་ཁྱབ་ཨོ་ལེག་ཟན་ཌར་སིར་སི་ཀི་དམག་སྤྱི་གཙོ་བོར་གསར་དུ་བསྐོ་བཞག་གནང་འདུག་དམག་སྤྱི་གསར་པའི་བཅར་འདྲིའི་སྐབས་ལ། ང་ཚོའི་དམིགས་ཡུལ་ལ་འགྱུར་བ་ཕྱིན་མེད། ལངས་ཕྱོགས་འཛིན་རྒྱུ་དང་མངའ་ཁོངས་སྲུང་རྒྱུ། དགྲ་བོར་ཕམ་ཉེས་གང་ཐུབ་བཏང་སྟེ་ཕ་རོལ་པོའི་ནུས་པ་རྫོགས་སུ་བཅུག་རྒྱུ་བཅས་ཡིན། དེ་ཚོ་ནི་ང་ཚོས་ཉིན་ལྟར་བྱེད་བཞིན་ཡོད་ཅེས་བརྗོད་འདུག་སྲིད་འཛིན་ཛེ་ལན་སི་ཀི་ཡིས་དྲ་ལམ་ཐོག་ལ་དམག་སྤྱི་ཝེ་ལེ་རི་ཡིས་ལོ་ངོ་2་ལ་དམག་སྤྱི་གཙོ་བོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། གོ་གནས་དེའི་མི་སྣ་བརྗེ་དགོས་སྲིད་པའི་སྐོར་གྲོས་བསྡུར་གནང་ཡོད། དམག་སྤྱི་གསར་པ་བསྐོ་གཞག་བྱེད་རྒྱུའི་དུས་ཚོད་ནི་ད་ལྟ་ཏག་ཏག་རེད་ཅེས་གསུངས་འདུག་ཁ་སང་པ་ཀི་སི་ཐན་དུ་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུར་མི་ས་ཡ་མང་པོས་འོས་ཤོག་འཕངས་པའི་དམངས་གཙོའི་ལམ་ལུགས་ལ་འོས་ཤོག་བརྒྱུད་ནས་སྲིད་དབང་ཐག་གཅོད་བྱེད་རྒྱུའི་ལག་ལེན་མ་བསྟར་བའི་སྔོན་ལ། བ་ལུ་ཆི་སི་ཐན་དུ་འབོམ་གྱི་གཏོར་རྒོལ་འོག་ལ་མི་38་ཀྱི་སྲོག་ཤོར་བ་དང་། འོས་ཤོག་འཕེན་པའི་ཉིན་མོར་ས་གནས་ཁག་ཅིག་ལ་དྲག་པོའི་གནས་ཚུལ་བྱུང་ཡོད་པ་རེད། གཟའ་ཕུར་བུར་པ་ཀི་སི་ཐན་རྒྱལ་ཡོངས་ལ་འོས་ཤོག་འཕེན་གྲབས་ཡོད་པའི་སྐབས་ལ་སྐར་མ་10་ཙམ་རིང་ཁ་པར་གཏོང་ལེན་དང་དྲ་རྒྱའི་འབྲེལ་མཐུད་བཀག་ཡོད་པ་རེད། གཞུང་གིས་དེ་ལྟར་བྱེད་རྒྱུ་ནི་སྲུང་སྐྱོབ་ཆེད་དུ་ཡིན་ཅེས་བརྗོད་འདུག་འོས་ཤོག་བླུགས་ཚར་བའི་རྗེས་ལ་འོས་གྲངས་བརྩི་རྒྱུ་འགོ་བཙུགས་ཡོད་པ་དང་། གཟའ་པ་སངས་ཉིན་མོར་རིམ་བཞིན་འོས་བསྡུའི་ཁ་ཕྱོགས་གསལ་དུ་འགྲོ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། བདུན་ཕྲག་འདིའི་རིང་ལ་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ནང་ལ་སྲོལ་རྒྱུན་ལུགས་རྙིང་གི་ལོ་གསར་སྲུང་བརྩི་ཞུ་ཆེད་གྲ་སྒྲིག་བྱས་པའི་རྣམ་པ་ཤུགས་ཆེན་པོ་མཐོང་རྒྱུ་འདུག་པ་ནི། ཝེ་ཏི་ནམ་ནང་ལ་ལོ་གསར་གྱི་ཁྲོམ་བཏོན་ཡོད་པ་ནས་ད་ལོ་མེ་འབྲུག་གི་ལོ་ཡིན་པ་གསལ་པོ་མཚོན་ཐུབ་ཀྱི་ཡོད་པ་རེད། གཞན་ཡང་ཐའི་ལེན་ནང་ལ་ཁྲོམ་ཆེན་པོ་ཞིག་ལ་འབྲུག་དང་སེང་གེ་གཞས་འཁྲབ་པ་གློག་བརྙན་འཁྲབ་སྟོན་པ་ཞིག་སྐུ་མགྲོན་དུ་འབོད་ནས་ལོ་གསར་པ་སྲུང་བརྩི་ཞུས་འདུག་རྒྱ་ནག་ལ་མཚོན་ན་རྒྱ་མི་ས་ཡ་མང་པོ་གྲོང་ཁྱེར་ཆེ་ཁག་ནས་སོ་སོའི་ཕ་ཡུལ་དང་གྲོང་གསེབ་ལ་ལོ་གསར་རིང་ནང་མི་མཉམ་འཛོམས་དང་ལོ་གསར་གྱི་དགའ་སྟོན་ཆེད་དུ་འགྲུལ་བཞུད་བྱེད་བཞིན་ཡོད་པ་འདི་ནི་འཛམ་གླིང་ནང་ལོ་འཁོར་གྱི་འགྲོ་བ་མིའི་འགྲུལ་བཞུད་གྲངས་ཀ་མང་ཤོས་དེ་རེད་འདུག་དེ་ནས་ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་ཤིང་འབྲུག་ལོའི་ལོ་གསར་ལ་ཚང་མ་འཚམས་འདྲི་ཞུ་རྒྱུ་དང་། ལོ་གསར་ལ་དགའ་དགའ་སྤྲོ་སྤྲོ་ཡོང་བའི་སྨོན་འདུན་ཞུ་གི་ཡོད། ཡང་གཤམ་ལ་ང་ཚོའི་བོད་ཀྱི་ལོ་གསར་གྱི་དམིགས་བསལ་ལས་རིམ་ལ་གསན་གཟིགས་གནང་རོགས། ཚང་མ་བཀྲ་ཤིས་བདེ་ལེགས།